དྲ་གྲོགས་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། སྐུ་གཟུགས་གསལ་ཐང་ཡིན་ཤག་ང་བདེ་པོ་ཡིན། ད་དེ་རིང་ངས་ག་ཚོད་ན་ད་ང་ཚོ་ཞབས་བརྟན་མང་པོ་ཞེ་པོ་ཅིག་བྱས་བསྡད་དགོས་ཀྱི་ཡོད་རེད། སོ་སོ་སོ་ན་བསྡད་དུས། ཨ་ནི་རོགས་པ་དེ་འདྲ་ན་སོང་ན་ཡང་ཞབས་བརྟན་དེ་འདྲ་བྱེད་དགོས་ཡས་དེ་འདྲ་ཡོད་རེད། བྱས་ཙང་དེ་ཡིན་དུས་ཀྱི་ད་ང་ཚོ་འདི་ཡོད་རེད་པ། ག་ཚོད་སྔོན་མ་བཅོམ་ལྡན་འདས་ཀྱིས་ད་ལྟ་བྱ་རྒོད་ཕུང་པོ་རི་ལ་ཨ་ནི་འབུམ་པོ་ཏི་12་དེ་ཆ་ཚང་གསུངས། ཤེར་ཕྱིན་གྱི་མདོ་གསུངས། ད་དེ་ཚོ་རིམ་པས་གསུངས་བྱས། དེ་ནི་ཉིན་གཅིག་འབུམ་ད་ག་ཚོད་བསྡུས་པ། ཨ་ནི་དོན་མ་ནོར་བ་དོན་དག་ཚང་མ་ཚང་འབུམ་ཆུང་བྱས་བྱས་ཨ་ནི་གཅིག་གསུངས་གནང་འདུག་ག་དེའི་སྐོར་དེ་ངས་དཔེ་ཆ་མར་ཞུ་གི་མེད། ག་རེ་ཟེར་ན་ང་ལུང་གནང་ཡས་ཀྱི་ཐོབ་ཐང་ཡོད་མ་རེད། ངས་འཇོན་ཡང་འཇོན་གི་མ་རེད། དེའི་ཕན་ཡོན་དེ་ག་འདྲ་ཡིན་མིན་ཅིག་ཞུ་ཆོག་པ་བྱེད་ཞུ་ཡས་ཡིན། དེ་ཕན་ཡོན་དེ་ཤེས་སོང་ན་ང་རང་ཚོ་ཞབས་བརྟན་བྱེད་ཡས་ཀྱི་ཕན་ཐོགས་ཡོང་གི་རེད་པ། བྱས་ཙང་ག་རེ་ཟེར་ན། བཅོམ་ལྡན་འདས་ཞལ་བཞུགས་དེའི་སྐབས་ལ་ཨ་ནི་འདི་བྱུང་འདུག་ཨ། རྒན་གོག་རྒྱུ་མེད་ཀྱོག་གཉིས་ཅིག་ཨ་ནི་ཁང་པའི་འོག་དེ་བསྡད་དེ་ཡོད་འདུག་ཨ། དེའི་སྒང་དེ་ལ་གྲུབ་ཐོབ་བཟང་པོ་ཅིག་གིས་མཁས་པ་ཅིག་གིས་ད་མངོན་ཤེས་ཤེས་བྱས། ཨ་ནི་ཨ་ཁ་ད་ང་ཚོ་འོག་དེ་ཁང་པའི་འོག་དེ་རྒན་གོག་གཉིས་དེ་གནངས་ཉིན་མོ་ཁོ་གཉིས་གཉིས་གྲོངས་འགྲོ་ཡི་རེད་ཀྱང་བསད་མི་འདུག་ཡིན་ན་ཚེ་རིང་བ་ལ་འབུམ་བརྒྱ་ཚར་གཅིག་ཉིན་གཅིག་ལ་བྱས་པ་དང་། ཨ་ནི་ཆུ་གཏོར་འབུམ་ཐེར་བྱས་པ་ཡིན་ན་ཚེ་རིང་བ་ཡོང་ས་རེད་ཟེར་བྱས་དེ་གསུངས་དུས། རྒན་གོག་གཉིས་དེ་དེ་ཤེས་བྱས་འདུག་ཁོ་གནངས་ཉིན་མོ་ཤི་འགྲོ་གི་ཡོད་དེ། ད་རྒན་གོག་གཉིས་དེ་འབུམ་ཨ་ནི་བརྒྱ་ཚར་རྒྱས་པ་བརྒྱ་ཚར་ཀློག་དགོས་ཡས་དང་། ཨ་ནི་དེ་རིང་གི་ཆུ་གཏོར་འབུམ་ཐེར་བྱེད་དགོས་དེ་རིང་དཔལ་འབྱོར་མེད་ཙང་ད་གནངས་ཉིན་མོ་ཤི་འགྲོ་རེད། ག་འདྲ་སེ་ཤི་གི་ཡོད་ན་བསམ་བྱས་ཁོ་གཉིས་གཉིས་ཨ་ནི་སེམས་པ་སྐྱོ་བྱས་བསྡད་བསྡད་འདུག་ག་དེ་རིང་ཅིག་ཐོབ་ཁ་ལ་ཨ་ནི་བདག་ཅག་གི་ཨ་ནི་སྟོན་པ་བཅོམ་ལྡན་འདས་བྱོན་བྱས་རྒན་གོག་གཉིས་དེ་ལ་ཨ་ནི་ང་ལ་སྡོང་པོ་ཕུལ་དང་ཟེར། སྡོང་པོ་ཟེར་ན་བསོད་སྙོམས་ཤིག་སྤྲད་དང་ཟེར། ང་ལ་བསོད་སྙོམས་ཤིག་སྤྲད་དང་ཟེར། ང་ལ་བསོད་སྙོམས་ཤིག་སྤྲད་དང་ཟེར་བྱས་བཀའ་གནང་འདུག་ཨ་ནི་རྒན་གོག་གཉིས་དེ་ངེད་གཉིས་གནངས་ཉིན་མོ་ཤི་འགྲོ་ཡིན། ཚེ་རིང་བ་ཅིག་ལ་ནི་འབུམ་རྒྱས་པ་བརྒྱ་ཚར་གཅིག་དང་ཨ་ནི་ཆུ་གཏོར་འབུམ་ཐེར་བྱེད་དགོས་ཟེར་འདུག་ང་གཉིས་ལ་རྒྱུ་མེད། ཁྱེད་རང་ལ་ཨ་ནི་སྡོང་པོ་འབུལ་ཡས་ཀྱི་དེ་འདྲ་གང་མེད་ཅེས་བྱས་དེ་ཡང་ཞུས་འདུག་བ། བཅོམ་ལྡན་འདས་ཀྱིས་ཨ་ཁ་སྙིང་རྗེ་ཅེས་བྱས་ཨ་ནི་འབུམ་ཆུང་དེ་བྲིས་གནང་འདུག་བ། འབུམ་ཆུང་དེ་བྲིས་གནང་ས་དང་མཆོད་གནས་ལ་འབུམ་བྱེད་དུ་བཅུག་ཨ་ནི་བསམ་པ་ཨེ་ཡོད་བྱས་བྱས། ཨ་ཁོ་གཉིས་བསམ་པ་མེད། ཨ་ནི་བཅོམ་ལྡན་འདས་རང་གིས་ཨ་ནི་འབུམ་དེ་མར་ལྗགས་ཀློག་གནང་། ཨ་ནི་དེ་ནས་ཀྱི་ཆུ་གཏོར་དེ་དེ་མཛད། ད་ཁྱེད་རང་གཉིས་ཚེ་རིང་བ་དང་ནད་དཀོན་པ་དང་རྒྱུ་ཡོང་བ་ཆོས་འདིས་ཕན་གྱི་རེད་ཅེས་བྱས་བཀའ་དེ་གནང་འདུག་བ། དེ་ནས་ཨ་ནི་དེ་བྱས་རྒན་གོག་གཉིས་དེ་རྒྱུ་ཡང་འཕེལ། ཨ་ནི་ཚེ་ཡང་འཕེལ། ཁོ་གཉིས་ཚེ་རིང་པོ་བྱས་སྐྱིད་རྐྱང་བྱས་བསྡད་འདུག་ག་དེ་འདྲའི་སྐབས་ཅིག་ལ་ཡང་ཉིན་གཅིག་བཅོམ་ལྡན་འདས་བཞུགས་དུས་རྒྱལ་པོ་བུ་ཚ་ར་དང་སྲུ་མོ་མ་ག་དྷ་གཉིས་ལ་བུ་གཅིག་མ་གཏོགས་སྲས་གཅིག་མ་གཏོགས་མི་འདུག་བུ་ཆེན་ཟེར་ཞིག་ཁོ་ཉི་མ་གཅིག་ཐོལ་རྒྱག་ཀོབ་རྒྱག་ན་བྱས་ཤི་བ་ལ་ཐུག་འདུག་ག་ཤི་ཡར་ཐུག་འདུག་རྒྱལ་པོ་མགྱོགས་པོ་མགྱོགས་པོ་བཅོམ་ལྡན་འདས་སྐུ་མདུན་ལ་བྱོན་བྱས། ཨ་ནི་བཅོམ་ལྡན་འདས་ང་ལ་བུ་གཅིག་མ་གཏོགས་མེད་རེད། དེའི་སྒོ་ནས་ད་ཤི་ཡ་ལ་ཉེན་ཁ་ཐུག་ཚར་སོང་། དེ་མ་སྐྱེ་ཡའི་ཐབས་ཅིག་བཀའ་སྩལ་རོགས་ཞེས་བྱས་བྱས་ཡར་ཞུས་འདུག་བ། བཅོམ་ལྡན་འདས་ཞུས་ནས་བཅོམ་ལྡན་འདས་ཀྱིས་འོ་རྒྱལ་པོ་ཡར་དཀོན་མཆོག་ལ་མཆོད་པ་ཕུལ། མར་ངན་སོང་ལ་སྦྱིན་པ་བཏང་། ཨ་ནི་ཆུ་གཏོར་འབུམ་ཐེར་བྱས། རྒྱས་པ་འབུམ་ཨ་ནི་ཉིན་གཅིག་ལ་ཐོན་ཟེར་ཀློག་ཟེར་བཀའ་གནང་འདུག་བ། དེ་བྱས་པ་ཡིན་ན་ཨ་ནི་རྒྱལ་པོ་ནད་ལ་ཐར་གྱི་རེད། ཚེ་རིང་བ་དང་རྒྱུ་ནོར་འཕེལ་བ་ཅིག་རེད་ཟེར་ད། ཨ་ཁོ་རྒྱལ་པོ་ཁོ་གིས་མགྱོགས་པོ་མགྱོགས་པོ་མགྱོགས་བྱས་འབུམ་ཆུང་དེ་འབུམ་དེ་ཀློག་འདུག་བ། ཀློག་ནས་རྒྱལ་པོ་རྩེ་ཁོ་ན་ཚ་དྲག་ཨ་ནི་ཚེ་རིང་བ་ནད་དཀོན་པ་ཨ་ནི་རྒྱལ་སྲིད་དར་བ་རྒྱལ་ཁམས་ཚང་མ་བཀྲ་ཤིས་པ་དེ་བྱུང་འདུག་བ། ད་དེ་དཔེ་ཆ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས་ཡོང་དུས་དེ་འདྲ་འབུམ་པོ་ཏི་12་དང་ད་དཔེ་ནི་སངས་རྒྱས་ཀྱི་ བཀའ་འགྱུར་དང་བསྟན་འགྱུར་ཚང་མ་ཁོ་བསྣམས་ཕེབས་ཡས་ཀྱི་མེད་དུས། དེའི་ད་ལྟ་འབུམ་ཆུང་དེ་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས་ཡོང་དུས་བལ་ཡུལ་ནས་ཕེབས་ཡོང་ར། བལ་ཡུལ་ཕེབས་དུས་བལ་ཡུལ་དེ་གནས་ཚང་དེ་ཚ་དེ་ཨ་ཚུ་ཟེར་མཁན་མི་ཞིག་ཡག་པོ་ཞིག་ཡོང་ར། དེ་ལ་ཨ་ནི་དེ་འབུམ་ཆུང་གནང་འདུག་ག་དཔེ་ཆ་དེ། འདི་ཨ་ནི་དེ་འདྲ་བྱས་ལོ་རྒྱུས་དེ་ངས་གོང་ཞུས་ན་དེ་འདྲ་བྱས་ཕན་ཐོགས་ཡོད་རེད། ཨ་ནི་བྱས་ནས་ཕྱི་རབས་ཀྱི་ཨ་ནི་ངས་ལོ་12་ཇོ་བོ་རྗེ་ཨ་ཏི་ཤས་གསུངས་ཡོད། ད་ངས་ལོ་12་ཨ་ནི་དཔེ་ཆ་ག་རེ་ཕན་ཐོགས་འདུག་ཉམས་ཞིབ་བྱས་ཏེ་འདི་དཔེ་མི་སྲིད་ཀྱི་ཕན་ཐོགས་འདུག་ཕྱི་རབས་ཀྱི་ཨ་ནི་མི་རྣམས་འདི་ལ་སློབ་སྦྱོང་བྱས་པ་ན་ཀློག་ད་སྟོན་བྱས་ཡིན་ན་ཕན་ཐོགས་ཡོང་ས་འདུག་ཅེས་བཀའ་དེ་གནང་འདུག་ག་བྱས་ཙང་དེ་བྱས་དེ་དཔེ་ཆ་དེ་ད་བྱུང་དེ་ད་ལྟ་ང་ཚོའི་གཟུངས་འདུས་ནང་དེ་ལ་ད་གཟུངས་འདུས་ཕྱོགས་སྒྲིག་གནང་བའི་སྐབས་ཀྱི་ཨ་ནི་གཟུངས་འདུས་ནང་ལ་འདུག་ག་བྱས་ཙང་ད་ང་ཚོ་དེང་སང་ཅིག་ན་ཚ་ཡོང་དུས་འབུམ་ཀློག་དགོས་འདུག་ཟེར་བའི་སྐབས་ཀྱི་འབུམ་པོ་ཏི་12་ས་བཟང་བློ་བཟང་ཉི་མ་ཅིག་ལ་ད་ཁ་ཡི་ཁ་བ་ཞིག་མི་བརྒྱ་སྐོར་ཅིག་བཏང་ན་མ་གཏོགས་ཆ་ཡོང་མ་རེད། འབུམ་བསྡུས་པ་དེ་ཀློག་བཞག་ན་འགྲིག་ཡོད་རེད་ཟེར་བྱས་དེ་རེད། འབུམ་དེ་རྒྱས་པ་དེ་ཆུང་བ་དེ་དཀའ་ངལ་གང་ཡོད་མ་རེད། ངས་ཁྱེད་རང་ཚོ་ལ་ག་རེ་ཞུ་ཟེར། ངས་ཁྱེད་ཚོ་ལ་ངས་མཁས་མདོག་གི་དཔེ་ཆ་དེ་འདྲ་མང་པོ་དེ་འདྲ་བཤད་དགོས་མེད་དེ། ཁྱེད་རང་ཚོ་ག་རེ་ཟེར་ན། དེ་ཤོག་ལྷེ་12་སོགས་ཅིག་13་སོགས་ཅིག་མ་གཏོགས་མེད་རེད། དེ་གཟུངས་འདུས་ནང་དུ་གཟིགས། དེ་མ་ཤོད། ཨ་ནི་སོ་སོ་སོ་གི་དེང་སང་དེ་ལག་ཐོགས་ཁ་པར་ནང་དེ་བཅུག་དེ་ཀློག་ཡིན་ན་དཔེ་མི་སྲིད་ཀྱི་མྱུར་པོ་ཁྲིད་ལས་མྱུར་པོ་དེ་འདྲ་འདུག་ཅེས་དེ་ཞུས། ག་རེ་ཟེར་ན་ང་རང་ཉམས་མྱོང་ཡོད་རེད། ད་ངས་རྒྱལ་པོ་ཞུ་མི་འོ་ཅེ་ང་རང་སྒེར་གྱི་ཉམས་ཡོད་རེད། ང་ནང་མི་ཡོད་རེད། ཨ་ནི་ཅིག་ངའི་སྤུན་ཀྱག་དེ་ཚོའི་ཐོག་ལ་ཞབས་བརྟན་དེ་བྱས་བཞག་དུས་ཕན་ཐོགས་གང་ལ་གང་འཚམ་ཅིག་འདུག་བྱས་ཙང་དེ་ཁྱེད་རང་ཚོ་ལག་ལེན་འཁེལ་བྱུང་ན་ཡག་པོ་ཡོད་རེད་ཞུ་ཡས་དེ་ཡིན། ད་དེ་རིང་སང་ཉིན་གནངས་ཉིན་ལོ་གསར་རེད་འགྲོ་འདུག་ང་མི་རེ་རེ་ལ་བཀྲ་ཤིས་བདེ་ལེགས་ཟེར་དེ་ཞུ་ཡས་ཡོང་གི་མ་རེད། ཨ་ནི་ཚང་མ་ད་ལོ་གསར་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ད་2025་ད་བོད་ཀྱི་ཨ་ནི་སྦྲུལ་ལོ་ད་2152་ཀྱི་ལོ་གསར་ལ་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡས་དེ་ཡིན། ལོ་འདིའི་ནང་རྒྱལ་བ་ཡིད་བཞིན་ནོར་བུ་གཙོས་པའི་ཨ་ནི་ཆོས་ལུགས་རིས་མེད་ཀྱི་བླ་ཆེན་རྣམ་པ་སྐུ་གཟུགས་གསལ་ཐང་ཡོད་པ་དང་མཛད་འཕྲིན་རྒྱས་པ་དང་། ཨ་ནི་བོད་གཞུང་གི་མཛད་གཙོ་དཔལ་ལྡན་སྲིད་སྐྱོང་གི་ཕྱག་ལས་གང་གནང་བ་དེ་བཀྲ་ཤིས་པ་དོན་འགྲུབ་པ། ཨ་ནི་བྱ་བ་ལམ་འགྲོ་ཡོང་བའི་སྨོན་འདུན་ཞུ་རྒྱུ། ཨ་ནི་གཞིས་བྱེས་བོད་མི་གཉིས་ངོ་འཛོམས་ཡོང་བའི་ཨ་ནི་སྨོན་འདུན་ཞུ་རྒྱུ་དེ་ཡིན། བཀྲ་ཤིས་བདེ་ལེགས།